펜스 왔네. 고양이들이 와그야그. 나비야. 나리야, 나야. 아빠, 이것 좀 벗겨줘. ང་ཚོའི་ཁྱུག་ང་ཚོ་ཡང་ཕྱི་ལོགས་ལ་ཡ་དེ་སླེབས་པ་ཡིན། འདི་དེ་ལ་ཡ་ཡང་འདི་རེད་ཤག་རྩེད་མོ་ཁ་ས་ལུས་རྩལ་རྩེ་ས། དེ་ཀོ་རི་ཡ་ལ་འདི་ཡག་པོ་ཞེ་དྲག་འདུག་དངོས་གནས། ས་ཆ་དེ་འདྲས་ལུས་རྩལ་རྩེ་ས་དང་ཅིག་ཝོག་ཀིང་གོམ་པ་རྒྱག་ནས་ཅིག་ལུས་རྩལ་རྩེ་ཡ་ཡོད་ར་ལ་གོམ་པ་རྒྱག་ནས་འདྲས་འགྲོ་ཡ་ཡོད་རྒྱུ་ས་ཆ་དེ་འདྲས་དེ་འདྲས་ཁོང་ཚོ་གི་ཡང་དེ་འདྲས་ཐོག་ལ་ཡ་བསམ་བློ་ཞུ་བཏང་གི་འདུག་ཨ་ནི་དཔེ་ཡག་པོ་འདུག་དེ་འདྲས། ད་དེ་ལ་ཡ་ག་རེ་འདུག་ཞུ་བ་ཡིན་ན། ཀོ་རི་ཡ་ལ་ཡ་ཡང་ཞི་མི་འདི་ཚོ་ལ་ཡ་ཏིས་ཅིག་འདི་ཡོད་རེད། ཞི་མི་མང་པོ་འཁྱམས་བསྡད་མཁན་དེ་འདྲས་ཡོད་ར་ད། ཁོང་ཚོ་ལ་ཡ་ཁ་ལག་སྤྲད་ཀྱི་འདུག་དེ། འདི་ཞི་མི་གི་ཁ་ལག་རེད་ཞུ་ཡ་ཡིན། ཞི་མི་གི་ཁ་ལག་དེ་བཞག་བཞག་ཡིན་རེད། ད་དགུན་ཁ་ཡ་ཁོ་ཚོ་ཞི་མི་འདི་ཚོ་ཁ་ལག་འཚོལ་ཡ་ལ་ཡ་ཏིས་དཀའ་ལས་ཁག་པོ་ཡོད་ར་བ་དེ་གི། འདི་ཞི་མི་ཁ་ལག་འདུག་བཞག་བཞག་ཞུ་ཡ་ཡིན། འདུག་བྱས། རྩེད་མོ་རྩེ་ས་དེ་ཚོ། ལུས་རྩལ་རྩེ་ས་དེ་དཔེ་ཡག་པོ་བཟོས་པ་རེད་དངོས་གནས་བ། འོ་དེ་ད་ངའི་བུ་མོ་གི་དེ་ལུས་རྩལ་རྩེ་གི་འདུག་ཨ། དེ། ཨོ། ལུས་རྩལ་རྩེ་གི་འདུག་ངའི་བུ་མོ་དངོས་གནས། ལུས་རྩལ་དཔེ་ཡག་པོ་རྩེ་གི་འདུག་ཨོ། གཉིས་བྱས། ཐེངས་མ་གསུམ་བྱས་ད། ཐེངས་མ་གཉིས་བྱས་ཚར་བ། ད་མཐའ་མ་དེ། ལུས་རྩལ་གཅིག་གཉིས། གསུམ། དཔེ་ཡག་པོ། ད་དུང་བྱེད་ཀྱི་ཡིན་ས་ཡ་ཡ། དེ་འདྲ་རེད་ད། རྣམ་པ་ཚོ་ཡང་ངས་གཅིག་བསྟན་གོ་ད་དེ་ལ་ཡ་གཅིག་འདུག་ད་དེ་ནས་ཡང་གོམ་པ་རྒྱག་བྱེད་འདུག་སྐོར་ར་རྒྱག་ཡ་རེད་དོ། ང་ཚོ་ཆུ་ཚོད་ཕྱེད་ཀ་དེ་ལ་བསྡད། ཨ་ནི་དེ་ཆ་ལ་ཡ། ནི་ཁ་ལག་ཟ་ག་ལ་དགོང་དག་ཁ་ལག་ཟ་ག་འགྲོ་ཡ་འཆར་གཞི་བཏིང་བསྡད་ཡོད་ལ། ཨོ་ལགས་སེ་ད་དེ་ལ་ཡ་སྙིང་རྗེ། ཞི་མི་འདི་ཚོ་ལ་ཡ་ཁ་ལག་བཞག་བཞག་ད་ཡ་མི་སེམས་པ་བཟང་པོ་དང་། མི་དངོས་གནས། སེམས་ཅན་ལ་དགའ་བོ། བྱམས་སྙིང་རྗེ་ཡོད་རྒྱུ་གཅིག་གིས་ཡང་དེ་ལ་ཡ་ཞི་མི་གི་ཁང་པ་དེ་འདྲ་བཟོས་ཡོད་འདྲ་བྱས། བྱས་དོ་དཔེ་ཡག་པོ་རེད་དངོས་གནས། དེ་ཞི་མི་ད་ལྟ་ཞི་མི་དེ་ཚོ་ཁོ་རང་ཚོ་འཆམ་འཆམ་འགྲོ་ཡིན་ས་རེད། ཞི་མི་མི་འདུག་ཞུ་ཡ་ཡིན། དེ་ཞི་མི་ཁང་པ་གཅིག་གཉིས། ཞི་མི་ཁང་པ་གསུམ་བཟོས་བཞག་དེ་ཉི་གདུགས་ཡས་ག་བཞག་ཁོ་ཚོ་ཡ། ཨོ་ཞི་མི། ཞི་མི་ལ་ཁ་ལག་རྒྱག་རྩེ་བཞག་བཞག་དེ། དཔེ་ཙེ། 고양이 없어. 밥 많이 있어요. 응. 고양이도 비 맞지 말라고 자기 우산 줬나 봐. 어? 응. 고양이 그냥 고양이 민박. 고양이 민박. 민박. 고양이 민박 ཟེར། དབྱངས་ཅན་ལགས་ཁ་ར་ཁ་དབྱངས་ཅན་ལགས་འདི་고양이 민박 ལབ་ན་ག་ལབ་རེད། 뭐라고 해야 되지? 고양이 숙박소? 고양이 쉬고 가세요. 아, 고양이 집. 네, 고양이 집. 고양이 ཁ་ཞི་མི་ནང་ལབ་ནས་བྲིས་ཤག་ཁ་ས་ཞི་མི་གི་གེསི་ཧའུ་སི་ལ། ཞི་མི་གི་གེསི་ཧའུ་སི། དེ་ནས་ཡང་འདུག་སྐོམ་པ་རྒྱན་འགྲོ་ཡ་རེད། སྐྱིད་པོ་ཡོད་ད་དངོས་གནས་ཀོ་རི་ཡ། དཔེ་སྐྱིད་པོ་ཡོད་ད། དེ་ལ་ཡ་ཁང་པ་དེ་ཚོ་དེ་སྙིང་རྗེ་མོ་འདུག་ད། སྔོན་མ་གི་ཁང་པ་གི་སི་ཊལ་རེད་དོ། དེ་ཆ་ཁང་པའི་སི་ཊལ་དེ་མ་རེད་ཤག་འདུག་སེ་རེད་ཤག་ད་ད་རིང་ང་ཚོ་ཏིས་ཅི་དེ་ལ་ཡ་ཝོག་ཀིང་བྱེད་ག་སླེབས་ཡིན་པ། ཨོ་ལགས་སོ། ད་ལུས་རྩལ་རྩེ་ག་སླེབས་ཡིན་ད། ང་ཚོ་ཁང་པ་ནས་སྐར་མ་10ཅིག་ཨ་ནི་མོ་ཊ་བཏང་བྱས་ཡོང་གི་འདུག་ཞུ་ཡ་ཡིན། ད་ལྟ་མི་ཞེ་དྲག་མི་འདུག་ཆུ་ཚོད་ཕལ་ཆེར་5པ་ནས་མི་འདས། ཨ་ནི་མི་དེ་ཚོ་དེ་ཁ་ས་ལུས་རྩལ་རྩེ་ག་ལ་ཡ་ཐོན་ཡོང་གི་འདུག་ཨ་ལ། ཨོ་ལགས་སོ་འདུག་སེ། ད་རིང་ཤུ་ཊིང་སི་ཊར་དེ་འདྲ་མང་པོ། ཤུ་ཊིང་སི་ཊར་དེ་འདྲ་མང་པོ་ལྟ་ཡ་ཡོད་རེད་ལབ་ཀྱི་འདུག་ད། ད་རེས་ཡ་གནམ་གཤིས་དེ་ཐིབས་འདུག་ད་དགོང་དག་ཡང་དེ་ཤུ་ཊིང་སི་ཊར་ལྟ་ཡ་རག་པའི་ཨ་ནི་རེ་བ་ཡོད་ཞུ་ཡ་ཡིན། ད་གནམ་གཤིས་དེ་འདྲ་རེད་ཤག་གནམ་གཤིས་ཐིབས་དེ་ཤག་དཀོན་མཆོག་ད་རིང་གནམ་གཤིས་དེ་ཅིག་གྲང་མོ་བསྟན་སོང་ཞུ་ཡ་ཡིན། ཁ་སང་གནམ་གཤིས་དཔེ་དྲོ་པོ་ཡག་པོ་སྐྱིད་པོ་ཞིག་བསྟན་སོང་། ད་ད་རིང་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་ཨོ་འདུག་སེ། ད་ད་རེས་ཡ་དངོས་གནས་དགོང་དག་གནམ་ཐང་བའི་རེ་བ་ཡོད། ང་ཚོ་ཤུ་ཊིང་སི་ཊར་བཏང་ཉིན་ལྟ་ཡ་གི་འདོད་པ་ཆེན་པོ་ཡོད་ཞུ་ཡ་ཡིན། ལྟ་སྙིང་བྲོ་གི་འདུག་ཞུ་ཡ་ཡིན་དོ་རྣམ་པ་ཚོ། ཨོ་ལགས་སོ། འདི་ཁང་པ་ཞིག་རིང་པོ་ཞིག་འདུག་ད་འདི་ལ་ཕལ་ཆེར་སློབ་གྲྭ་ཡིན་པ་འདྲ་བོ་འདུག་རོ། སློབ་གྲྭ་ཡིན་ན་ག་རེ་ཡིན་ན་གོ་ཚོད་མ་སོང་། འདི་ཡི་གེ་དེ་བོར་དེ་འདྲ་བཅས་མཐོང་ཡ་མི་འདུག་ཨ་ལ། དེ་ལ་ཡ་སློབ་གྲྭའི་སྤུ་གུ་དེ་འདྲ་ཡིན་ཅེ། རྩེད་མོ་རྩེ་ག་སླེབས་ཤག་ད་དེང་སང་གུང་སེང་རོ་སློབ་གྲྭ། དེ་ག་ང་ཚོ་གུང་སེང་ལ་ཡ། ཡང་དུས་ཡུན་ཁོ་རང་ལ་ཡ་པར་རྒྱག་ན་ཡང་ཡག་པོ་མི་འདུག་རྒྱབ་ལོགས་ནས་ཡང་གདོང་མ་མཐོང་བྱས་པར་རྒྱག་ན་ནི་གལ་ཡོད་མ་རེད། ཀོ་རི་ཡ་ལ་ཡ་འདི་ཡོད་རེད། ད་དེ་བ་ལ་ཡ་ང་ཚོ་མིའི་གདོང་ལ་ཡ་འདུག་བྱས་སྐད་ཆ་མ་དྲིས་བྱས་པར་རྒྱག་ཡ་དང་བི་ཌིའོ་བཟོ་ཡ་དང་འདི་འདྲའི་དཔེ་ཁྱོན་ནས་གོ་ས་ཆོག་གི་མི་འདུག་ཨ་ལ། འདུག་སེ་ད་རིང་པོ་ནི་གལ་ཡོད་མ་རེད། ད་གདོང་མ་མཐོང་ན་གལ་ཡོད་མ་རེད། ཨོ་འདུག་སེ། ས་ཆ་སྐྱིད་པོ་དཔེ་འདུག་ད་རེས་དེ་ཡ་དངོས་གནས། གནམ་གཤིས་བསིལ་པོ་འདྲ་བོ་བྱས། ད། ངའི་བུ་མོ་དང་། ངའི་བཟའ་ཟླ་རྩ་ལ་ཡར་འགྲོ་གི་འདུག་ཁོ་གཉིས་དེ་རྩེད་མོ་རྩེ་དེ་བྱས། བུ་མོ་སྐྱིད་པོ་དཔེ་ཡོད་རེད་ད་ད་རེས། དེ་འདྲས་ལ་ཡར་རྒྱུག་ཡ་ཡོད་རྒྱུ་བྱས་རྩེད་མོ་རྩེ་ཡ། རྩེད་མོ་རྩེ་ཡ་ཡོད་ཨེ་འདྲ་བྱས་ར་དཔེ་དགའ་བོ་བྱེད་ཀྱི་འདུག་སྤུ་གུ་དེ་ཚོ། སྤུ་གུ་དེ་ཚོ་དངོས་གནས་ཅིག་ཀོ་རི་ཡ་གི་སྐད་ལབ་པ་ཡིན་ན་ནོར་བུ། ཁ་ས་རྒྱལ་ས་དང་ག་རེ་ན་ནོར་བུ་ཡ་དེ་ཡོད་ལ་ཡོད་དོ། ཁ་ས་གུ་ཡངས་པོ་དགོས་རེད་ལབ་ཡོད་དོ། སྤུ་གུ་ལ་དངོས་གནས། ཨ་དེ་རེད་ཤག་ད་དེ་ཁྱོད་ངས་པར་ཞིག་རྒྱག་ར། རྩེད་མོ་རྩེ་ཡ། ས་ལུས་རྩལ་རྩེ་ཡ་དེ་ཚོ་པར་ཞིག་རྒྱག་མ་ཤེས་ནི་ཚོ། ཨོ་དེ་རེད་ཤག་དེ་བྱས་འདུག་དེ་ལག་པའི་ཤུགས་རྩེད་མོ་རྩེ་ས་བྱས་འདི་ཚོ་ཚང་མ་རེད། འདི་ལག་པ་སྐོར་ར་རྒྱག་ཡ་ཡོད་རྒྱུ་བྱས། སྐོར་ར་རྒྱག་འདུག་སྐོར་ར་རྒྱག་འདུག་འདུག་སྐོར་ར་རྒྱག་འདུག་འདུག་སྐོར་ར་རྒྱག་འདུག་འདུག་སྐོར་ར་རྒྱག་བྱས། འདི་ཡ་འདུག་བྱས་ལག་པ། རྐུབ་བཀྱག་སྒང་ལ་བསྡད། ལགས་སོ་ད་དེ་ཡ། འདི་རེད་ད། ལག་པའི་ལག་པ་དེ་འཇུས། ལག་པ་དེ་འཇུས། རྐུབ་བཀྱག་སྒང་ལ་བསྡད། ཕི་རྒྱ་རྒྱ། གཅིག་གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཝའོ། ལག་པ་གཅིག་གིས་བྱེད་དགོས་རེད་ད། ངས་ཀྱི་གཟུགས་པོ་འདི་ལྗིད་ཁོག་ཆ་ཚང་ངས་ལག་པ་གཅིག་གིས་བཀྱག་དགོས་ཡོད་རེད་ད། ལ་ཅེ། འོ་འདུག་སེ་དཔེ་སྐྱིད་པོ་དེ་ས་ཆ། ལ་ཁོ་ཚོ། དཔེ་སྐྱིད་པོ་དེ་ད་དེ་དེ་ཡང་ཙམ་ཙེ་འདི་ཅི་ད། འདི་སྐོར་ར་རྒྱག་བྱས། ད་འདི་ཡ། རྒྱབ་མི་འདི་རྒྱབ་མ་སཱ་ཇི་བཏང་ཡ་རེད་ད། དེ་འདི་དེ། རྒྱབ་ལ་འདྲེ་གུ་རྒྱག་ཡ་དེ། ད་ཞིག་རྒྱབ་ལོག་མ་སཱ་ཇི་བཏང་ཡ་རེད། ད་ད་ཞིག་ཨོ་ལ་སྐྱིད་པོ་འདུག་ཨོ། ཨོ་ཁེ་ཁེ་ཁེ། ཨོ་ཏོ། ཚོ་གི་བཟོ་སྟངས་དེ་ཚོ། དངོས་གནས། ད་སྐོར་ར་རྒྱག་ཡ་བྱས་ཏེ། འདི། ང་ཚོ་གི་བོད་པའི་གི་ཨ་ནི་གཞིས་ཆགས་ཁག་ལ་ཡ་དེ་འདྲས་དེ་འདྲས་ཡོད་ན་ག་འདྲས་ཡག་པོ་རེད་ར། སྤོ་ལགས་རྨོ་ལགས་དང་ད་གཞོན་གཞོན་དང་ཚང་མ་ཅིག་ལུས་རྩལ་རྩེ་ཡ་ཡོད་ར། དེ་འདྲས་མཐུན་རྐྱེན་ཡོད་ན་དཔེ་ཡག་པོ་ཡོང་ས་རེད་ཞུ་ཡ་ཡིན་དངོས་གནས། གཞིས་ཆགས་ད་ལྟ་བ་ལ་ཐང་ནི་ཆེན་པོ་རེད་ར། ཨོ་ལགས་སོ་ད་ང་ངའི་བཟའ་ཟླ་དང་བུ་མོ་རྩ་ལ་ཡར་འགྲོ་གི་འདུག་ལགས་སེ་ད་དངོས་གནས་ལུས་རྩལ་རྩེས་ནས་བཞུགས་འདུག་ད་རྣམ་པ་གཉིས། ཨོ་ཨ་ནེ་ཨོ། ཨོ། 아빠, 내가 해볼까? One, two, one, two, 아빠, one. 내가 하러 가볼까? 아, 괜찮아요. 아니, 내가 해볼게. ཁ་ཐུག་བསྟན། ཡང་འགྲོ། ཁོ་པར་རྒྱག་ཤོག་ལགས་སོ། བུ་མོ་པར་རྒྱག་ཤོག་ལགས་སོ། བུ་མོ་པར་རྒྱག་ཨ་དེ་བྱས་མེད་ལགས་སོ་ལགས་སོ་ལགས་སོ། ལགས་སོ། ཅི་ད། ཡ། 어려워요 이거는. འདི་དཀའ་ལས་ཁག་པོ་ཡོད་ད་བུ་མོ་ལ། འདི་ལས་སླ་པོ་ཡོད་མ་རེད་ད། འདི་ལས་སླ་པོ་ཡོད་མ་རེད། ཨོ། ཨོ་잘하네། ཨོ་དེ་ཞིག་འདུག་ད། ཨོ། ད་ཤམ་པོན། གོ་ནི་གཅིག་གཅིག་གསུམ་ཐེངས་མ་གསུམ་བྱས་ལོ་གཅིག་བྱས། ཨོ་ཁེ། ཐམ། གཉིས། གཉིས་ཐེངས་མ་གསུམ་བྱས་ན་འགྲིག་རེད། འདི་དཀའ་ལས་ཁག་པོ་ཡོད་རེད་བུ་མོ། ཨོ་ལགས་སེ་ཐེངས་མ་གཉིས་བྱས། ཡ་ད་마지막་ཐ་མ་འདི། ཡ་마지막 세 번째། 셋། 네 번째야. 아, 그래? ཐེངས་མ་གསུམ་པ་བྱས་ཚར་རེད། 방금 했던 게 세 번째고. 응. ལགས་སོ་ལགས་སོ། ཨོ་ལགས་སེ་ད་དེ་སོ་རེད་ཟེར། 이제 그거 한번 해봐. 돌리는 거. 손 돌리는 거. འདི་རེད། འདི་ཡག་པོ་འདུག་དངོས་གནས། ང་ཚོ་གཞིས་ཆགས་ལ་དགོས་འདུག་ཨོ། ཨ། 키가 안 되구나. ཨ་ལགས་སོ་됐어. 가자. ཨོ་འདྲེས་བུ་མོ་ལ། འདི་འདྲ་བྱས་ན་ཆོག་ཡོད་མ་རེད། དངོས་གནས་ཁོ་རང་ང་ཚོ་གཞིས་ཆགས། གཞིས་ཆགས་ལ་ཡ་དེ་འདྲའི་དགོས་འདུག་དངོས་གནས། སྤོ་ལགས་རྨོ་ལགས་དང་གཞོན་གཞོན། གཞོན་གཞོན་དེ་ཚོ་དང་ད་སུ་ཡིན་ན། ལུས་རྩལ་རྩེ་ཡ་གི་ཨ་ནི་འདོད་པ་ཡོད་རེད་བ་ལ། མཐུན་རྐྱེན་ཡོད་མ་རེད་བ་འདི་གི་ཨ་ནི། ཨ་ནི་བྱེད་ཐུབ་ཀྱི་མ་རེད། ད་དེ་ལ་ཡ་མཐུན་རྐྱེན་ཡོད་རེད། ད་ག་ནང་བཞིན་ཨ་ནི། སོ་སོའི་འཕྲོད་བསྟེན་ལ་ཡ་ཞུ་དོ་སྣང་བྱེད་ཀྱི་འདུག་ཀོ་རི་ཡ་དེ་ཚོ། འོ་ལགས་སེ། ང་ཚོ་བུ་མོ་དང་ཚེ། ཡིག་ཆ་ལས་དགའ་བོ་དཔེ་རེད། འགྲོ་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 འགྲོ། འགྲོ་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 འགྲོ། དེ། ཨ་མ་ད་ཙིག་འདུག་ད། མི་ཚེ་ཡག་པོ་ཞིག་ད་ཙིག་འདུག་དེ། ཡ་དེ། 오, 잘하네, དཔལ་འཛིན། ཝིང་ཝིང་སུའིང་ད་དེ། སུའིང་ལབ་ཡོད་ན་ག་རེ་ལབ་ཡོད་ན་དེ་ལ་ཡ། 옆에. 옆 파도 타기. 옆으로 파도 타기. 아, 어. 아빠. 사이드 스윙. 옆파도, 옆파도 타기. 옆파도 타기. 어, 라. 아빠, 라 여기 고양이 있어. 어, 심이대. 여기 봐. 고양이, 고양이. 가도. 여기. ཨ་སྙིང་རྗེ། ད་ཞི་མི་ཞིག་འདུག་ས། ཞི་མི་ཞིག་འདུག་ཨོ་ལགས་སོ་ལགས་སོ། ད་དེ་ལ་ཡ་འཆམ་འཆམ་ཡོང་ཞིང་། སོ་སོའི་ཁྱི་ཁྲིད་ནས་ཡོང་མཁན་དེ་འདྲ་དེ་འདྲ་འདུག་སྟེ། ཁྱི་ཡང་རྩེད་མོ་རྩེ་ལ་ལ། ལ་བུ་མོ་ལ། 저기 있는 언니랑 놀고 싶어. 아이고, 뭐야, 모르는 사람인데 어떡해. 아까 봤는데. 슈. 파도 타기. 옆 파도 타기. 아, 옆 파도 타기. 응. 스윙, 스윙, 스윙. ཨོ་འདི་དཔེ་ཡག་པོ་འདུག་འདི། འདི་རེད་འདུག་ཨ། ག་ལོ་རེད། སྐྱེས་པ། སྐྱེས་པ་གི་དེ་ལ་མ་སེལ་སྤྲད་ཡ་རེད་འདུག་ཨ། 나 저기 언니들이랑 놀고 싶어. 가세요, 뺄지 가세요. 가, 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 가. 어, 알았어. 아니, 말 걸기. 아니. 야외 헬스 체육 시설. 하늘 걷기. 와, 오, འདི་གནམ་ལ་ཡར་འཕུར་ཡ། ཨོ་གནམ་ལ་འཕུར་མཁན་འདྲ་བོ་འདུག་ད་བསྟན་འཛིན་ལགས། ཝ། ཨ་ཕ་གནམ་ལ་འཕུར་དགོས་པ། ཨོ་ཡག་པོ་འདུག་ད། ཨོ་ཟེར་ཤག་ཨ་ངས་རྣམ་པ་ཚོ་ལ་སྟོན་དགོས་རེད་ད། འདི་ད་འདི་རུ་བ། སྐྱེ་བ་འདི་ཟེར། ཨ་ཕ་ད་རེད། 등 지압기. ཨོ་ཡ། ཨོ་བ་ལང་གི་ཡོད་ན་དེ་རེད། ཨ་ནི་འདུག་ཕྱིན་ན་འདུག་གཅིག་གཉིས། གསུམ། བཞི། ལྔ། 아이고. དུས་ད་འདི་འདི་ད་བྱས་ཡིན་ས་མ་རེད། འཁྲུག་འགྲོ་འདུག་འདི་འདི་གོ་སར་ད། དཔེ་ཡག་པོ་བཟོས་འདུག་དངོས་གནས་རེད། འདི་འདི་འདྲ་འདྲ་བོ་ང་ཚོའི་གཞིས་ཆགས་ལ་ཡ་ད། གཞིས་ཆགས་ཁག་ལ་ཡ་དངོས་གནས་སྤོ་ལགས་རྨོ་ལགས་ད། ལུས་རྩལ་རྩེ་ཡག་གི་འདོད་པ་ཡོད་རྒྱུ་དེ་འདྲའི་གཞོན་གཞོན་ཡོད་རེད། སྤོ་ལགས་ཡོད་རེད། རྨོ་ལགས་ཡོད་རེད། ཨ་ཞང་ལགས་ཡོད་རེད། ཨ་ཁུ་ལགས་ཡོད་རེད། ཅོ་ཅོ་ལགས་ཡོད་རེད། ཨ་ཅག་ལགས་ཡོད་རེད། རོ་ཡ། ཁོང་ཚང་མ་ལ་ཡ་དེ་འདྲའི་མཐུན་རྐྱེན་དེ་འདྲའི་བྱུང་ན་དཔེ་ཡག་པོ་ཡོང་ས་རེད་བསམ་བསམ་དྲན་གྱི་འདུག་ང་། ཁོ་སྤྱིར་བཏང་གི་ཀོ་རི་ཡ་ལ་དངོས་གནས་འདི་འདྲའི་གི་མཐུན་རྐྱེན་འདི་དཔེ་ཡག་པོ་འདུག་དངོས་གནས། ག་བ་ལ་ཡིན་ན་འདི་འདྲ་ཡོད་རེད་ད། ཁ་ས་སྤྱིར་བཏང་ང་ཚོའི་གི་འདི་ཡོད་རེད་བ། བསྡད་ས། ས་ཆ། ག་ལབ་རེད། ག་འདྲ་ལབ་ན། 동네། ང་ཚོ་གི་village ཡོད་ར། village ལ་ཡ་དེ་འདྲ་ཡོད་རེད། ཡང་མཚམས་རྩི་ས་དེ་འདྲ་ཡོད་རེད་བ། དེ་འདྲ་དཔེ་ཡག་པོ་འདུག་དངོས་གནས་དེ་མཐུན་རྐྱེན་དེ་དངོས་གནས། མང་པོ་མ་བྱུང་བ་ཡིན་ན་དེ་འདྲའི་ཁ་ཤས་གཉིས་གསུམ་བཞི་བཞི་དེ་འདྲ་བྱུང་བ་ཡིན་ན་དཔེ་ཡག་པོ་འདུག་ར་ཡ། དེ་འདྲའི་ 동네마다 མ་འོངས་པ་ལ་있으면 ཨོ། མ་འོངས་པ་ལ་ཡ་དངོས་གནས་དེ་འདྲས་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། དེ་ཡང་ང་ཚོའི་འཕྲོད་བསྟེན་ལས་ཁུངས་ལ་ཡ་སྙན་ཞུ་ཞིག་ཕུལ་ཡ་ཡིན། ལགས་ཅིག་རྩེད་མོ་ལ་ཡི་གོང་དང་། དེ་འདྲས་ཡང་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། ལགས་སེ། 위로 줄까? 아래야? 알았어요. སུ་དེ་སྤུ་གུ་ཆུང་ཆུང་ཡིན་ན་ག་འདྲས་དགའ་པོ་བྱེད་ཀྱི་འདུག་ར། མི་རྒན་པ་དང་ཆུང་ 애기 잘한다. ཚང་མ་གིས་དགའ་པོ་བྱེད་ཀྱི་འདུག་ 애기 잘한다. མིག་དཔེ་ལ་ཡ་དེ་ཕྱི་རྒྱལ་ལ་ཡ་དེ་མིག་དཔེ་དེ་ཚོ་ལྟ་ཐུབ་ན་ཡག་པོ་འདུག་ཨ། ཟང་ཟིང་ངེ་དང་འདིར་གཅིག་གི་སྤྱོད་པ་ཧེ་འདི་འདྲའི་གཅིག་མ་འདྲ་བ་དེ་འདྲས་འདུག་ཨ། དེ་འདྲའི་མིག་དཔེ་མ་ལྟ་བ་བྱས་ཡག་ག་དེ་འདྲས་ལེན་ཡ་ཡག་ག་དེ་འདྲས་ལེན་ཐུབ་པ་ཡིན་ན། ཡག་པོ་འདུག་བསམ་གྱི་འདུག་དྲན་གྱི་འདུག་གསུམ་ཚར་མིན་ད། 이제 내년 구야. 지민이가 느리시네요. 잡았다, 잡았다. 잡았다, 잡았다, 잡았다. 우와. 기절. 어지러워, 어지러워. 기절, 기절, 아빠도 기절. 어지러워. 잠깐만. 아, 아, 어지러워, 어지러워. 잡았다. 와, 진짜 하늘을 이렇게 가고 있네. 남 꼬라지. 엄마, 엄마, 왜 하늘에 왜 흙이 있어? 흙이 있어. 흙 아니고. 찡바, 찡바. 응. 남 찡바 요. 응. 아빠, 이번엔 내가 고양이 할래. 응. 고양이. 하나, 둘, 셋. 유. ཨ་잡았다. 아, 잡았다. 아, 잡았다. 아, 잡았다. 뭐, 뭐, 뭐. 땀났어. 저 주세요. 저 주세요. 저 주세요. 아니야, 괜찮아. 어, 어떡해, 어떡해. 하세요. 네, 주세요. 아, 놀아자. 야, 진짜. 아, 티་빼 누가? 좀 티་빼 되나? 아빠 뭔가. 오. 선수야, 또 뭐 무슨 노래 할까? 노래 할까? 뛰기 노래? 술래잡기 노래? 고구마 꽃이 고구마 꽃이. 무궁화 꽃이 피었습니다. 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 예. 무궁화 꽃이 피었습니다. 무궁화 꽃이 피었다. 무궁화 꽃, 무궁화 꽃이, 무궁화 꽃이 피었. 무궁화 꽃이 피었습니다. 잡았다. 무궁화 꽃이 피었습니다. 알아, 이거. 아, 부모님들 쩌면 제 뺏걸 가거든. 진짜. 화나 사시 문화 동그라. 아! 잡았다. 오. 오. 라이언 킹이야. 라이언 킹이다. 라이언 킹이야. 야, 애기가 태어났습니다. 신바. 하지 마. 와. 하지 마. 와. 하지 마. 둘, 하지 마. 셋. 무서워. 하나, 둘, 셋 하는 거 한번 해볼까? 신바가 태어났다. 아, 하나, 둘, 셋 하는 거 하나 찍어주세요. 찍고 있었는데. 그래요? 응. 오. 오. 하나. 잡지 마, 이제. 이렇게 해봐. 이렇게 해봐. 왜? 아, 제, 니, 쏨. 아, 안 돼. 이제 힘 빼, 힘 빼. 제, 니, 쏨. 잘했어. 와, 잘했어, 잘했어, 잘했어. 나 집에 한번 해주세요. 나. 잠깐만, 저기 언니 보고 있어. 아니야. 여기 누가 보고 있어. 아니야, 안 보고 있어. 해봐요. ང་ཚོ་བས་ཉ། Lion King གི་ཨིན་ཊྲོ་དེ་གཞས་དེ་ཨ་ནི་དཔལ་ཚེ་ལགས་ཀྱིས་བཏང་གི་རེད། གཅིག་གཉིས་གསུམ། ན་ཙི་བེ་ཉ་བ་པ་གི་རི་ཡ་བ་ཨ་ཕྱོ། ཉ་ཧ་མེ་བེ་ཉ་ཧ་མེ། ན་ཙི་བེ་ཉ་བ་པ་གི་རི་ཡ་བ། 오, 완전 잘했어요. 와. 아빠, 나 술래잡기 해줘. 술래잡기. ཨོ་ལགས་སོ། ད་འདི་འདི་རེད་དོ། རྣམ་པ་ཚོ། 술래잡기, 술래잡기, ཨོ་འདི། 술래잡기. ཨ་སྐར་མ་གཅིག་གོ། འདི་ས་ཆ་འདི་འདི་རེད་ཤག་ཀོ་རི་ཡ་གི་ད་ཧེ་རི་ཊེ་ཇི་ལབ་ཀྱི་འདུག་ཧེ་རི་ཊེ་ཇི། དེ་ལ་ཡ། ཡང་ཁ་ཤས་ཀྱིས་འདི་གཏེར་ཡོད་རེད་ལབ་ཡ་དང་འདི་འདྲ་ཡོང་གི་འདུག་དེ་ལ་ཡ་ཁང་པ་རྒྱབ་མ་ཆོག་རྒྱུ་ཡ་དང་འདི་འདྲ་ཡོད་རེད། ཨོ་ལགས་སེ། ད་ཅི་ད། ལགས་སེ། སྐར་མ་གཅིག་གོ། ཨ་ནི་ཁྱེད་རང་མཉམ་དུ་རྩེད་མོ་རྩེ་བ་ལོ། དེ་ལ་ཡ། ང་བསྡད་ས་འདི་རེད། གྱོང་ཇུ་ལ་ཡ་འདི། ཧེ་རི་ཊེ་ཇི་དེ་འདྲ་མང་པོ་འདུག་སྔོན་མ་གི་རྒྱལ་པོ་དང་རྒྱལ་མོ་ད་མང་པོ། ལོ་སྟོང་ཕྲག་མང་པོ་དེ་དེ་ལ་ཡ་རྒྱལ་རྒྱུད་འདུག་ཅེས་སེམས་བྱས་འདི་ས་ཆ་དེ་ལ་བསྡད་ཡོད་རོ། འདི་གི་ཡ་དེ་ལ་ཧེ་རི་ཊེ་ཇི་དེ་ཧེ་རི་ཊེ་ཇི་གི་ས་ཆ་རེད་ཤག་ཞུ་ཡ་ཡིན། ཨོ་ད་ཕ་གི་ལ་སྙིང་རྗེ་མོ་ཞིག་འདུག་ནམ་བར་2། ཀ། ད་གིན་དཔེ་གསལ་པོ་མཐོང་ས་ད་ལྟ་ཏོག་ཙམ་ཡལ་སོང་། ཨོ་དེ་འདྲ་རེད་ཤག་དེ་ལ་ཡ། གྱོང་ཇུ་ལ་ས་ཆ་ཅིག་ཡོད་ར། དེ་ལ་ཡ། ཁང་པ་རྒྱབ་ཆོག་ཆོག་དང་དེ་འདྲ་མི་འདུག་ཁོང་ཚོས་ཡང་སྐད་ཆ་དྲི་བ་འདུག་ས་ལ་ཡ་བརྟག་དཔྱད་བྱེད་དེ་འདྲ་བྱེད་པ་འདུག་མང་པོ་བྱེད་པ་འདུག་ཞུ་ཡ་ཡིན། ཨོ་ལགས་སེ། ད་ཕ་གིར་ད་ག་ཤར་ཡོང་གི་འདུག་ཞུ་ཡ་ཡིན། ད་དེ་ཕྱིར་ལ་ཡ་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན། ད་ག་དེ། དེ་ཡ་སློབ་གྲྭ་རེད་ཤག་ཞུ་ཡ་ཡིན། སློབ་གྲྭ། སློབ་གྲྭ་ད་ང་ཚོ། ཨོ་ཁ་ས་junior school, middle school, junior school, middle school བར་དུ་ཡིན་ས་རེད་ཕལ་ཆེར། 아빠 발 좀 밟을게. ཨོ། 뭔가 들어갔어. ཇུ་ད་ཁ། ལྷམ་ཁ་ཆེ། 어, 돌. ཨ་ལེ་ལྷམ་ནང་ལོགས་ལ་ཡ། འདི་ཁ་ས། རྡོ་འཛུལ་འདུག་ཡ་ཡ་ཡ་ལགས་སེ། ཨོ་ལགས་སེ་རེད། ཕིག་ཕིག་ཞུ་བར་དེ་ཁོ་མོ་འདི། ལགས་སེ། གཅིག་ཨོ་ལགས་སེ། གཅིག་གཉིས་གསུམ། ཆ་བ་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 ཆ་བ། སེམས་ཅུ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 ། དེ་བུ་མོ་དེ་ཅུ། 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 བུ་མོ་དེ་ཅུ། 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 ཅུ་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 ཅུ། ཨ་ཡ། ལགས་སེ། ད་ང་ཚོ་འགྲོ་ར། ཡི་ཆ་ཁ་ཆ་བུ་མོ་ལ། དཀའ་ལས་ཁག་སོང་པ་ལ། ད་ཡ་སྤུ་གུ་ལ་འདོད་པ་གང་ཡང་ཡོད་མ་རེད་ད། རྩེད་མོ་རྩེ་ས་སླེབས་ན། འོ་འདུག་སེ་ད་མཚམས་བཞག་ད་འགྲོ་འགྲོ་འགྲོ། ཏན་དོ་ན་གི་མི་འདུག་ལ་བྱས་ད་འགྲོ་ལོ། ད་དུང་རྔུལ་ནག་སྟོན་གི་འདུག་ས་མོ། རྔུལ་ནག་ཐོན་མི་འདུག་ང་ནི་རྔུལ་ནག་ཁོ་ར་ཐོན་ནི། ལ་ཁེ་མ་སོང་། ལ་སེ། དངོས་གནས་པར་རྒྱག་ཡ་ལ་ཡ་གནམ་གཤིས་དཔེ་ཡག་པོ་འདུག་འདི་ད་ག་བྱས། ད་ག་དེ་བྱས། པར་རྒྱག་ཡ་ལ་གནམ་གཤིས་དཔེ་ཡག་པོ་འདུག་ད་རིང་དངོས་གནས། པར་དེ་ཚོ་དཔེ་སྙིང་རྗེ་མོ་ཐེག་འདུག་གཙང་མ་བྱས། ལགས་སེ་བུ་མོ་ལགས། ནས་ལགས་སོ། ད་པར་རྒྱག་ཡ་མཚམས་བཞག་དགོས་བསམ་གྱི་འདུག་དཔེ་པར་སྙིང་རྗེ་མོ་ཐེག་འདུག་ད་རིང་། ལགས་སེ། ལགས་སོ། ཤེས་སེ། 무서웠어? 잠깐 무서웠지. སྙིང་རྗེ། ཁྱི་ཆུང་ཆུང་ཞིག་ད། མོ་ལ་ཡ་རྒྱུག་ནས་སླེབས་ས་འདི་གི། ཤེས་སོང་མོ། ཨ་མ་མ་འདི། ཨ་མ་མ་འདི། གནམ་གྱི་སྐོར་ར་རྒྱག་ར། གནམ་སྐོར་ར་རྒྱག་ན་དེ་འདྲའི་རེད་འདུག་ཨོ། ཨོ། གནམ་འདི་འདྲའི་གཅིག་གི་འོག་ལ་ཡ་ཨ་ནི་ང་ཚོ་གནས་ཡོད་རེད་ད་དེ། དོ། དགོང་དག་ཆགས་ར་ཨ་ནི། གློག་སྤར་གི་དོ། 잠깐만, 농구공. ཚང་མ་གློག་སྤར། 아빠, 저기 봐봐, 농구공. 어. 아까 만보기가 놀고 있던데? 응. 가지고 놀고 있었는데. ད་གློག་སྤར་སོང་། དགོང་དག་ཆགས་ར་ལ། 아빠, 저거 두고 간 거 아니야, 저거? ད་ང་ཚོའི་ལོག་འགྲོ་གི་ཡིན། ལགས་སེ། ཚང་མ་ལོ་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད་དོ། སྐུ་གཟུགས་ཐུགས་ཅག་གནང་གོ། ཚེ་རིང་བླ་མ་མཆོག་སྐུ་ཚེ་རིང་ཞུ་ཡིན་དོ། ད་ང་ཚོ་དེ་ཁ་ལག་ཟ་ས་ལ་སླེབས་སོང་ཞུ་ཡ་ཡིན། ཁ་ལག་ཟ་ས་དེ་དེ་འདི་ཡིན་ཏེ། 감자탕་해장국 ལབ་ནས་བྲིས་ཤག་འོ་ད་འདི་སི་པེ་ཤལ་ཁོ་ར་འདི་རེད་ཤག་ཆུ་ཚོད་24་ནི་ཁ་ས་ཚོང་རྒྱག་གི་འདུག་ཞུ་ཡ་ཡིན། ཨོ་ལགས་སོ། འདི་ནས་ལ་ཡ་ཁ་ལག་ཟ་རེད། ད་ང་ཚོ་ཁ་ལག་ཟ་ལ་སླེབས་ཡོད་ཞུ་ཡ་ཡིན་འདུག་དེ་ལ་སྟོན་ཉིན་ཅི་མི་འདུག་ག་ཨིན་ཌག་ཤན། ཨིན་ཌག་ཤན་དེ་ནམ་བར་དེ་ནས་མནན་ར་བ། དེ་མནན་པ་ཡིན་ན། ཨིན་ཌག་ཤན་མནན་ས་དེ་བྱས། བ་ལ་ཡ་ལེབ་ལེབ་ཞིག་ལེབ་ལེབ་བྱུང་བ་ཞིག་མི་འདུག་ག་ལའིན་ཡོད་མ་རེད་ད། ཁོང་ད་ཁོང་ད་ཁོང་ད། དེ་རྣམ་པ་ཚོ་མཁྱེན་མདོག་ཁ་པོ་རེད། དེ་མིང་ལ་ཡ་감자탕 ཟེར། འོ་འདུག་སེ། 감자탕 ལབ་ཀྱི་དེ་མིང་ལ་ཡ། ཅི་བྱས་ར། 단무지 김치 བྱས་ར། དེ་ལ་ཡ་སུབ་དེ་བྱས་ར། དེ་དེ་དེ་བྱས་ར། དེ་감자탕 བྱས། དེ་ཤ་མཉམ་དུ་ལ་ཡ། རྨོག་ནས་ཟ་ཡ་རེད་ཤག་དེ་མིང་ལ་ག་རེ། ཆང་ཁྱེར། སོ་སི། ཤ་གི་སོ་སི་རེད་ཤག་དེ་ལ་ཡ་ཡང་ཀིམ་ཆི་ཡང་ལོགས་ཤིག་འདུག་ལགས་སེ། ད་ཨ་མ་ལགས་ལགས་སེ། ཨ་མ་ལགས་ཀྱི་ཟུར་ད། ཀིམ་ཆི། 감자탕 རོ། 감자탕 ཁ་ཆེ་ན་감자탕 ལབ་ཀྱི་ཡོད་ན། 왜 감자탕? 감자 없는데. 감자. 요거를 감자. དེ་གམ་ཇ་ལ་ཨ་ནི་གམ་ཇ་ལ་ར། 옛날에 그렇게 말을 해본 적 있어요. གམ་ཇ་ལབ་ན་འདི་ལབ་ར། ཨ་ལུ་ལབ་ཀྱི་རེད་ར། ཞོག་ཁོག་ལ་ལབ་ཀྱི་རེད། 이름 똑같아서 그래요. 그 감자도 있네. གམ་ཇ། གམ་ཇ་འདུག་གམ་ཇ་མི་འདུག་ལབ་ཡ་ཇོ། གམ་ཇ་ཏིས་བླུགས་ཤག་གམ་ཇ་ལབ་ན་གམ་ཐང་ལབ་ན་ཡིན་ལབ་ཡོད། ཨོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ཡིན་ན་ཤིང་ཏོག་ཁོ་དེ་ང་ཚོ་ཁ་ལག་རྒྱགས་ཚད་ཟ་བ་ལོ། ཧོ་མ་ཧོ་མ་ཧོ་དགོངས་དག་이거 한 번만 데워서 먹으면 맛있어요. ཨོ་ལགས་སེ། ལགས་སེ། 잠깐만. 드세요. 조금 이따가 드세요. ལགས་སེ། ཏིས་ཤིག་ལ་ཡ་ཟ་ན་འགྲིག་རེད་ཟ། ལགས་སེ། ཐུགས་རྗེ་གནང་། 수제비입니다. 수제비? 오, 텐투. 수제비 རེད་ཤག་ཟ་텐투། ཨོ་ལགས་སོ་ལགས་སོ་ལགས་སོ། 뭐 이렇게 왼쪽은 뭐 이렇게. ལགས་སེ། དུས་རྒྱུན་དཀར་རོ་གོ་ཆུ་དཀར་རོ་བྱས། སི་པན་སླེབས་སོང་། ཨ་ནི་དུས་རྒྱུན་དཀར་རོ་ལབ་ན་ཡང་ང་ཚོ་རྩམ་པ་འདྲ་བོ་ཞིབ་ཞིབ་ཞིག་འདུག་དེ་དེ་བྱས། དེ་སི་པན་བྱས། ཨ་ནི་འབྲས་བྱས། ཨོ་ད་འདི་ག་རེད། ཨོ་ཨུ་ཆུ། ཨོ་འདི་ག་རེད། པེ་པར་པེ་པར། པེ་པར་བྱས་ར། ཨ་ནི་དེ་ཙོང་སླེབས་སོང་། ཙོང་དང་དེ་ཨི་རིན་པོ་ཆེ་ཀ་མ་ཁེ་སོང་། ཡང་པ་ཧ་གོ། ཡང་པ་ཡ་ག་ས་སམ་ཅང་བྱས། དམར་པོ་དེ་ལ་ཡ་སམ་ཅང་ལབ་ཡོད་ར། དེ་སམ་ཅང་ང་སམ་ཅང་ལ་དགའ་པོ་ཡོད་དེ་སམ་ཅང་བྱས། ཨ་ནི་ང་ཚོ་ཙོང་། ཨོ་ལགས་སེ། ཨོ་དེ་ས་ཡོད་ཨ། ད་ཡིན་ན་ཤ་རྒྱགས་སོང་། 뭐지? 수제비는 조금 이따 먹고 감자랑 고기 먼저 드세요. ལགས་སོ་ཐུགས་རྗེ་གནང་། ཨོ་ལགས་སོ། ད་ཨ་མ་ལགས་རྒྱག་གི་འདུག་ཁ་ལག་ཞལ་ལག་རྒྱག་གི་འདུག་ཨོ་ལགས་སོ། ཨོ་ད་འདི་ང་ལ་རེད་པས། ཨོ་ཐུགས་རྗེ་གནང་། མང་དྲགས་འདུག་ད། ལགས་སོ་ལགས་སོ་ལབ་ནས་ཟ་ཡ་རེད་ད། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ག་རེ། ཆུང་དུ་བཏང་དགོས་རོ། 이렇게 하면은 올라가고 이렇게 하면 내려가고. ལགས་སོ་ལགས་སོ་ལགས་སོ། ཨིན་ཌག་ཤན་དཔེ་ཡག་པོ་འདུག་한 5까지만 해볼게요. ལགས་སོ་ལགས་སོ། ཐུགས་རྗེ་གནང་། ད་མཆོད་དང་། རྣམ་པ་གཉིས་མཆོད་དང་། ངས་བླུག་ག་འདི་སྤྲད་འོ་ལོ་རང་ལ། ཡ་ད་ད་ནི་ཡ། དེ་ཚོ་ལ་འགྲོ། 이건 좀 먹고 감자 하나 먹고. 아니, 소스는 그 뭐지? 뿌리는 거는 각자. 알았어, 알았어. ལགས་སོ། བུ་མོ་ལགས། ཨ་ཅེ་བུ་མོ་ལགས། ཨ་ཅེ་ལགས། ཞི་ལ་དེ་དེ་སོང་། ད་ཨ་མ་ལགས། ང་ཚོའི་ཨ་མ་ལགས་ལ་ཡ། ཨ་མ་ལགས། ཨ་མ་ལགས་ཤ། 조금만. 양념. 네, 콩나물 많이 주세요. 콩나물. 콩나물하고 시래기. ལགས་སོ་ལགས་སོ་ལགས་སོ། 콩나물། 콩나물. 수제비는 조금 더 익어야 될 것 같다. 그렇죠. 콩나물 많이 없네. 콩나물 많이 없어요. 미안합니다. 자, 먹고 싶은 거. ལགས་སེ། ཨོ་མ་ཨོ་མ་ཨོ་མ་ཨོ་མ། ཏོ་ཅི་ལ། ཨེ་མོ་ནི། ཞིམ་པོ་ཡོད་ད། ད་འདི་ཨེ་འདྲ་བྱས་དེ་ལ་ཡ། ཅི་གོ་སུ་མོ་ནི་མ་ཇོ། ཁོ་ནི། ཞིམ་པོ་འདུག་མ་ཟད། 김치. 많이 드세요. 맛있는 김치. 많이 드세요. 오늘 사야 돼. 네, 그럼. 감자, 감자 란들이 저거. 얘들아, 같이, 같이, 같이. 이제 먹을게요. 콩나물 먹고. 아, 오늘 དཔེ་ཞིམ་པོ་འདུག་ད། 그래요? 고마워. 맛있게 드세요. 얘들아. 아, 먹고. བསྟན་འཛིན་ལགས་ཤ་གནང་རོགས་གནང་། ཨ་མ་ལགས་ཤ་མཆོད་རོགས་གནང་། ལགས་སོ། ད་ང་ཚོ་ཞིག་ལ་ཁ་ལག་ཟ་གི་ཡིན། རྣམ་པ་ཚོ། དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ད་ང་ཚོ་ཁ་ལག་ཟ་རྒྱུ་དེ་ཚོ་སྤྱིར་བཏང་བྱས་ན་མ་སྟོན་ན་ཡག་པོ་འདུག་ཨ། ཡིན་ནའི་ད་སྟོན་ཤོར་སོང་། དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ། རྒྱགས་ཚད་ཟ་ཡི་དངོས་གནས་ཁོ། ལགས་སེ། ལགས་སོ། ད་ང་ཚོ་གསུམ་ད་གི་ཨ་ལ་ཡ། ལུས་རྩལ་རྩེ་རྩེད་མོ་རྩེ། ད་དེ་ལ་ཡ་ཁ་ལག་ཟ་ལེ་ཡོད་ཞུ་ཡིན། ཁ་ལག་དཔེ་ཞིམ་པོ་འདུག་ཨོ་ལགས་སོ། རྣམ་པ་ཚོ་ད་སྟོང་པ་སྟོང་རྐྱང་བཟོས་བཞག་ཡིན། ང་ཚོ་ས་གནས་ལ་སྟོང་པ་སྟོང་རྐྱང་བཟོས་ད། ཨོ་ལགས་སོ། ཚང་མ་ལོ་དགུ་སོ་ཐུགས་རྗེ་གནང་། ཞིམ་པོ་ཞེ་དྲག་བྱུང་སོང་། ད་ང་ཚོ་ལོག་འགྲོ་གི་ཡིན་ད། ད་འགྲོ། 잘 먹었습니다. 네, 김치 དང་དེ་ཚོ་བླུགས་ས་དེ་ཡོད་ད། 아니요, 그냥 누르면 나와요. 네, 감사합니다. 3만 원이요. 네. 틱 플러스. 티베트에서 오셨어요? 네. 저 티베트 친구 있어요. 아, 그렇습니까? 네, 네. 누구요? 어디 있습니까? 이름이 쿤초. 아, 쿤초, 쿤초. 아. 네. 연락 안 해요. 남자친구 아니에요? 아니요. 아, 네. 아, 티베트에 가셨어요? 아니요, 다른 데서. 델리 아니에요? 다람살라? 다람살라? 델리? 덴마크. 덴마크. 아, 티베트 친구. 네, 반갑습니다. 네. 아유, 네, 반갑습니다. 커피? 커피 나왔습니다. 커피? 커피 나왔네. 야, 너, 고물라, 너. 이제. 너, 다 너. ཨོ་ལགས་སེ། ད་འགྲོ་གི་འདུག་ད་ཕྱི་ལོགས་ལ་ཡར་ཐོན་བསྡད་ཡོད། ད་འདི་རེད་ང་ཚོ་ད་རིང་ཡ། ཟ་ས་འདི་དེ་རེད་ཤག་ག་ལ་ཟ་ས་འདི་དེ་ཡིན། 예, 잘 먹었습니다. ཐུགས་རྗེ་གནང་། ཞིམ་པོ་ཞེ་དྲག་བྱུང་། 요즘 차 저기 있어요? 네. 오늘 날씨가 안 좋아서 아마 안 볼 수도 있어요. 저기 날아가는 거. 어, 그거 아니야. 야. 차 안에 좀 있어요. 감자탕 먹고 나서는 커피가 국룰이죠. 오, 다 커피 ཅིག་བཏུང་ར། ང་ཚོ་འགྲོ་ཡ་ཡིན། ཨོ་ལགས་སོ། ད་དངོས་གནས་ཁོ་ར་ཀོ་ཧྥི་ཞིམ་པོ་ཞེ་པོ་བྱུང་སོང་། ད་ང་ཚོ་ལོག་འགྲོ་གི་ཡིན་དོ། ཨ་ལས་དང་པོ་དེ་ཡ་མོ་ཊ་ལ་ཡ་སྣུམ་ཅིག་བླུག་གི་འདུག་ཁོ་ལ་ཡ་ཁ་ལག་ཅིག་སྤྲད་འདུག་དང་པོ། སྣུམ་ཅིག་བླུག་ཨ་ནི་ང་ཚོ་ནང་ལ་ལོག་འགྲོ་གི་ཡིན་ཞུ་ཡ་ཡིན་དོ།